ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོའི་ཚེས་16་དང་ཕྱི་ལོ་2023་ཕྱི་ཟླ་3་པའི་ཚེས་8་གཟའ་ལྷག་པའི་དགོང་དྲོའི་ལས་རིམ་འདི་བཞིན་ཚེ་སྒྲོན་ལགས་ནས་བཀོད་སྒྲིག་གནང་བའི་ཐོག་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཁེ་ན་ཌའི་ལྷ་ལྡན་སྨོན་ལམ་ཚོགས་ཆུང་ནས་ཉིན་གྲངས་གསུམ་གྱི་རིང་ལྷ་ལྡན་སྨོན་ལམ་ཆེན་པོ་ཐེངས་དགུ་པ་འཚོགས་བཞིན་ཡོད་པའི་སྐོར། ཁེ་ན་ཌ་ནས་འདི་གའི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། དེ་ཡང་སྤྱི་ཟླ་3་པའི་ཚེས་5་ནས་ཉིན་གྲངས་གསུམ་གྱི་རིང་ཁེ་ན་ཌ་ལྷ་ལྡན་སྨོན་ལམ་ཆེན་མོ་དེ་བཞིན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་དུ་སེར་སྨད་གྲྭ་ཚང་གི་གནས་བརྟན་རིན་པོ་ཆེ་དབུ་བཞུགས་ཐོག་གཙོ་སྐྱོང་དང་ཆོས་བརྒྱུད་རིས་མེད་ཀྱི་སྐྱབས་གནས་དགེ་འདུན་པ་དང་ས་གནས་བོད་རིགས་མི་མང་བཅས་ཁྱོན་མི་གྲངས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་རྗེ་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་སྲོལ་གཏོད་གནང་མཛད་པའི་ལྷ་ལྡན་སྨོན་ལམ་ཆེན་མོ་ཐེངས་དགུ་པ་སྐོང་ཚོགས་གནང་བཞིན་ཡོད་པ་ཁེ་ན་ཌ་ལྷ་ལྡན་སྨོན་ལམ་ཚོགས་ཆུང་གི་གཙོ་འགན་བཞེས་མཁན་ཐུབ་བསྟན་ལེགས་བཤད་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་བྱུང་། ཞོགས་ཀས་ཀྱི་ཞོགས་ཚོགས་བྱས། ཨ་ནི་དེ་མ་ཚར་ནས་རྗེས་ལ་ཡ་ཨ་ནི་ང་ཚོ་ཤེས་རབ་ཚོགས་ཆེན་པ་གི་རིན་པོ་ཆེ་གི་ཤེས་རབ་ཚོགས་ཆེན་པ་གནང་གི་རེད། དེའི་རྗེས་ལ་ཡ་ང་ཚོ་དགེ་བཤེས་ལ་ད་དགེ་བཤེས་མང་པོ་ཞེ་པོ་ཅིག་ཡོད་སོང་ཙང་དེ་ལ་ཡ་གཞུང་ཆེན་ཁག་གི་དམ་བཅའ་བཞག་གི་ཡོད་རེད། གཞུང་ཆེན་བཀའ་པོད་ལྔ་དེ་ད་ཉི་མ་ང་ཚོ་གསུམ་ལ་ཡ་བགོ་བཤའ་རྒྱག་བྱས་ནས་དམ་བཅའ་བཞག་གི་ཡོད་རེད། ཨ་ནི་ཉིན་གུང་རྗེས་ལ་ཡ་ད་ང་ཚོ་སྨོན་ལམ་དངོས་གནས་དངོས་གཞི་དེ་ད་སྐོང་ཚོགས་དེ་ཚོགས་ཀྱི་ཡོད་རེད་བ། ཉིན་གྲངས་གཉིས་ཀྱི་ཆོས་འབྲེལ་དང་འབྲེལ་བའི་ཐོག་གནས་བརྟན་རིན་པོ་ཆེ་མཆོག་ནས་ལྷ་ལྡན་སྨོན་ལམ་ཆེན་མོ་གལ་གནད་དང་ས་གནས་སུ་མི་རབས་རྒན་པ་ཚོས་མཉམ་རུབ་ཀྱིས་སྐུ་ལས་བསྐྱོན་ནས་སྨོན་ལམ་ཆེན་མོ་དེ་ལྟ་བུ་ཚོགས་གནང་ཐུབ་པར་གཟི་བརྗིད་དང་དེ་བཞིན་མང་ཇ་དང་ཤེས་རབ་གསུང་ཆོས་བཅས་གནང་བ་བྱུང་འདུག། ཨ་ནི་དམིགས་བསལ་གྱི་དེ་ནང་ལ་འཇམ་དཔལ་བླ་མ་ཙོང་ཁ་པ་ཆེན་པོའི་གི་ད་ཅིག་ཚིག་དང་ལྡན་པ་ཚིག་དང་ལྡན་པ་ཚང་མ་ལ་ཆེད་དུ་ཨ་ནི་དེ་ཞལ་འདོན་དེ་བཞག་ན་ང་ཚོ་སྨོན་ལམ་མ་ཚོགས་ནས་མ་བསྡད་པའི་ཇི་ལྟར་གསུང་གི་འདུག་བ། ད་དེ་ཚོ་ཨ་ནི་རང་གི་འབྲེལ་ཡོད་ཀྱི་ཚིག་དང་ཚིག་དང་ལྡན་པ་དེ་ཚོ་གི་ཆེད་དུ་ད་སྨོན་ལམ་དེ་ཚོ་འཕེན་གྱི་ཡོད་པ་རེད། དེ་མིན་དགེ་བཤེས་ལགས་ཚོས་ནས་ཀྱང་མཚན་ཉིད་རྩོད་པ་དང་སྨོན་ལམ་འདོན་པ་སོགས་གནང་སྐོར་དང་འདི་ཚེས་7་ཉིན་རྗེ་བཙུན་བྱམས་མགོན་གྱི་སྐུ་འདྲ་གདན་འདྲེན་ཞུ་རྒྱུའི་ལས་རིམ་དང་15་མཆོད་པའི་མཇལ་ཁ་སོགས་ཡོད་པ་འགྲེལ་བརྗོད་གནང་བྱུང་། 15་མཆོད་པ་བཞེངས་ཡོད་རེད། 15་མཆོད་པ་མཇལ་ཁ་བཏང་ཡག་དང་ཨ་ནི་ང་ཚོ་ཉིན་གུང་ཟེར་ལ་རྒྱལ་བ་བྱམས་པ་གདན་འདྲེན་ཞུ་ཡ་ཡིན། རྒྱལ་བ་བྱམས་པ་གདན་འདྲེན་ཞུ་བྱས་ཨ་ནི་རབ་གནས་ཁྲིད་སོགས་བྱས་ནས་ཨ་ནི་ཉིན་གུང་རྒྱབ་ཟེར་བ་ལ་ཡ་ང་ཚོ་15་མཆོད་པ་མཇལ་ཁ་བཏང་། 15་མཆོད་པ་མཇལ་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་སྤྱི་བཏང་གི་15་མཆོད་པའི་གི་མདུན་ལ་ཡ་ཨ་ནི་ཅིག་གླུ་དང་གར་གྱི་ཡ་མཆོད་པ་འབུལ་སོགས་ཀྱི་དེ་འདྲ་ཡོད་རེད། རྩ་བའི་མི་ཡུལ་དུ་ལྷ་ལྡན་སྨོན་ལམ་ཆེན་མོ་དེ་བཞིན་མི་ཉམས་རྒྱུན་འཛིན་གནང་ཐུབ་པ་དང་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་དེ་མིན་ཆོས་བརྒྱུད་ཆེ་ཁག་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་དང་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་པ། འཛམ་གླིང་ནང་དམག་འཁྲུག་དང་རང་བྱུང་གི་འཇིགས་པ་མི་འབྱུང་བ། བོད་དོན་བདེན་མཐའ་གསལ་བ་བཅས་ལ་དམིགས་ནས་བསྒྲིགས་གནང་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ཨ་ནི་ཅིག་ནད་དང་མུ་གེ་ལ་སོགས་པ་དང་མ་ཡོང་བ། དམག་འཁྲུག་མུ་གེ་ལ་སོགས་པ་མ་ཡོང་བ། དེ་མིན་ས་གནས་ཀྱི་གནས་བབ་དང་མི་མང་གི་ལས་འབྲེལ་གྱི་རྐྱེན་པས་ལྷ་ལྡན་སྨོན་ལམ་དེ་བཞིན་སྲོལ་རྒྱུན་བཞིན་ཉིན་གྲངས་མང་པོ་འཚོགས་མི་ཐུབ་ཀྱང་སོ་སོའི་རིག་གཞུང་རྩ་ཆེན་མི་ཉམས་རྒྱུན་འཛིན་ཡོང་སླད་གྲྭ་ཚང་ཁག་ནས་མུ་མཐུད་ཤུགས་སྣོན་རྒྱག་བཞིན་ཡོད་པ་གསུངས་བྱུང་། ལྷ་ལྡན་སྨོན་ལམ་ལ་ཡ་དགེ་ལུགས་གཅིག་པོ་མ་ཡིན་པ་དངོས་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྔགས་བཙུན་ཚང་མ་ཕེབས་ཀྱི་ཡོད་སོང་ཙང་དཔེ་མ་སྲིད་པའི་གི་ཚགས་ཚུད་པོ་དང་དེ་འདྲའི་ཚོགས་ཀྱི་ཡོད་རེད། ད་དུང་ཁེ་ན་ཌའི་ལྷ་ལྡན་སྨོན་ལམ་ཆེན་མོ་དེ་བཞིན་སྒྲིག་གནང་ཕྱོགས་དང་འབྲེལ་བའི་ཐོག་ལོ་གཉིས་རེའི་ནང་གྲྭ་ཚང་ཁག་དང་རྒྱུད་གྲྭ་སྟོད་སྨད་རྣམ་རྒྱལ་གྲྭ་ཚང་བཅས་དབར་གོ་སྒྲིག་གནང་རེས་བྱེད་བཞིན་ཡོད་པ་གསུངས་བྱུང་། ང་ཚོ་ད་ལོ་འདྲ་བོ་ཅིག་ན་སེ་ར་བྱེས་པ་གྲྭ་ཚང་བཅས་ཨ་ནི་དགའ་ལྡན་བྱང་རྩེ་བཅས་ཨ་ནི་འབྲི་གུང་སྒོ་མང་ཨ་ནི་རྒྱུད་གྲྭ་སྟོད་སྨད་གཉིས་མཉམ་དུ་བྱས་ནས་ལ་ང་ཚོ་གྲྭ་ཚང་མཉམ་དུ་བྱེད་དགོས་རེད་བ། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།